ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ལྷན་རྒྱས་ལ་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དེ་རིང་བོད་རྒྱལ་ལོ་2150 ཆུ་མོ་ཡོས་ལོ་ཡི་ལོ་གསར་པའི་ཚེས་པ་4་དང་། སྤྱི་ལོ་2023་ལོ་ཡི་སྤྱི་ཟླ་2་པའི་ཚེས་24། རེས་གཟའ་པ་སངས་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པའི་མཛད་སྒོ་ཞིག་གོ་སྒྲིག་གནང་ཡོད་པ་དང་། དེ་ག་ནང་བཞིན་རྒྱ་གར་དབུས་གཞུང་གི་ཁྲིམས་དཔོན་སྐུ་ཞབས་ཁི་རི་རི་ཇི་ཇུ་ལགས་ནས་བོད་མི་ཡོངས་ལ་ལོ་གསར་གྱི་འཚམས་འདྲི་གནང་ཡོད་པའི་སྐོར་དང་། ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་མཆོག་དང་ནུབ་ཆིངས་སྒྲིག་འཛུགས་ཀྱི་དྲུང་ཡིག་ཆེན་མོ་ཡན་སི་ཊོལ་ཊེན་བྷར་གི་ལགས་རྣམ་གཉིས་བུ་ཁུ་རེ་སི་རྒྱལ་ཁབ་དགུ་ཡི་ལྷན་ཚོགས་ཐོག་ལ་མཉམ་ཞུགས་གནང་ཡོད་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། ཨ་མི་རི་ཀའི་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་ལ་ཆེ་མཐོང་འཚོལ་ཡག་གི་ཆེད་དུ་2015་ལོ་ནས་བཟུང་སྟེ་ལོ་ལྟར་གཞུང་འབྲེལ་གྱི་ཐོག་ནས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་སྲོལ་ཡོད་པ་རེད། ལོ་གསར་ཚེས་པ་2་ཀྱི་ཉིན་ལ་ཨ་རིའི་ཕྱི་སྲིད་ལྷན་ཁང་གིས་བོད་ཀྱི་ལོ་གསར་རྟེན་འབྲེལ་གྱི་མཛད་སྒོ་ཞིག་གོ་སྒྲིག་གནང་སོང་ལ། ང་རང་ཉིད་ཀྱང་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཞིག་ཡིན་པའི་ངོས་ནས་མཛད་སྒོ་ཐོག་ལ་བཅར་རྒྱུ་བྱུང་སོང་། ཨ་རིའི་ཕྱི་སྲིད་ལྷན་ཁང་གིས་གོ་སྒྲིག་གནང་བའི་བོད་རྒྱལ་ལོ་2150་ཐམ་པ་ཆུ་ཡོས་ལོའི་ལོ་གསར་མཛད་སྒོ་དེ་བཞིན་ལོ་གསར་ཚེས་2་ཀྱི་ཕྱི་དྲོ་ཡི་ཆུ་ཚོད་4་པ་ཙམ་ནས་དབུ་འཛུགས་གནང་ཡོད་ཅིང་། མཛད་སྒོ་ཡི་ཐོག་ཏུ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛེ་ཡ་ལགས་གཙོ་བོར་གྱུར་པའི་ཨ་རིའི་ཕྱི་སྲིད་ལྷན་ཁང་གི་ལས་བྱེད་དང་། དེ་བཞིན་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གནད་ཡོད་དབུ་ཁྲིད། གཞན་ནམ་རྒྱུན་ནས་བོད་དོན་སྐོར་ལ་ཐུགས་སྣང་དང་རྒྱབ་སྐྱོར་གནང་མཁན་གྱི་སྐུ་མགྲོན་རྣམ་པ་ཆེད་ཕེབས་ཀྱིས་སྲུང་བརྩི་ཞུས་གནང་སོང་། དེ་ཡང་ད་ལན་ལྕམ་ཨུ་ཛི་ར་ཛེ་ཡ་ལགས་ནས་གསུང་བཤད་གནང་སྐབས། ན་ནིང་ལོའི་སྤྱི་ཟླ་5་པའི་ནང་དུ་བཞུགས་སྒར་རྡ་རམ་ས་ལ་ལ་བཅར་ནས་དངོས་སུ་གོང་ས་མཆོག་ལ་མཇལ་ཁ་ཞུ་རྒྱུ་རག་ཡོད་པ་དེས་ཁོ་རང་ཉིད་ལ་སྐུལ་མ་ཆེན་པོ་ཐེབས་སོང་ཞེས་དང་། It seeks to stamp out the ability of communities to pass on Tibet's linguistic and cultural traditions to younger generations, including through the forcible use of government-run boarding schools. དེང་སྐབས་བོད་ནང་གི་ཆོས་དད་རང་དབང་གི་གནད་དོན་དང་། དེ་བཞིན་རྒྱ་ནག་གཞུང་གི་སྲིད་བྱུས་དམ་དྲག་འོག་ཏུ་བོད་པ་ཕྲུ་གུ་ཚོ་བཅའ་སྡོད་སློབ་གྲྭའི་ནང་དུ་བཅུག་ནས་སོ་སོ་ཡི་སྐད་ཡིག་དང་སྲོལ་རྒྱུན་རིག་གནས་རྩ་མེད་གཏོང་བཞིན་ཡོད་པ། རིགས་རྫས་ཌི་ཨེན་ཨེ་བསྡུ་རུབ་བྱེད་བཞིན་པའི་གནད་དོན་སོགས་ཀྱི་སྐོར་ལ་མུ་མཐུད་ནས་དོ་སྣང་བྱ་རྒྱུ་དང་། དེ་སྔོན་ཨ་རིའི་གཞུང་གིས་ཐེངས་དང་པོར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཚབས་ཆེན་བཏང་མཁན་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་དྲུང་ཆེ་ཟུར་པ་ཝུའུ་དབྱིང་ཅེ་དང་། ཉེན་རྟོག་སྤྱི་ཁྱབ་གཙོ་འཛིན་ཀྲང་ཧུང་པོ་གཉིས་ལ་ཉེས་ཆད་བཅད་ཡོད་པ་ནང་བཞིན། མ་འོངས་འབྱུང་འགྱུར་ཁྲོད་དུ་མུ་མཐུད་དུ་ཐབས་ལམ་ཡོད་ཚད་བེད་སྤྱོད་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཡར་རྒྱས་ཡོང་ཐབས་ལ་འབད་བརྩོན་ཞུ་རྒྱུ་ཡིན་ཞེས་ནན་བརྗོད་གནང་སོང་། ལྕམ་ཨུ་ཛི་ར་ཛེ་ཡ་ལགས་ནས་གཏམ་བཤད་གནང་གྲུབ་རྗེས། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་ལགས་ཀྱིས་བོད་ཀྱི་ལོ་གསར་ལ་འཚམས་འདྲི་གནང་བའི་བརྙན་ཐུང་ཞིག་ཀྱང་གཟིགས་འབུལ་ཞུས་གནང་སོང་། བྷི་ལིན་ཁེན་མཆོག་གིས་ཨ་རིའི་ནང་དུ་བོད་ཀྱི་ལོ་གསར་ལ་རོལ་མཁན་ཡོངས་དང་། དེ་བཞིན་ཧི་མ་ལ་ཡ་རི་རྒྱུད་ཀྱི་ལོ་གསར་རོལ་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་གནང་ཡོད་པ་དང་། ཁོང་གིས། That's why we remain firm in our resolve to defend and promote the human rights of Tibetans. ང་ཚོས་ནི་དུས་རྟག་ཏུ་གཡོ་བ་མེད་པར་བོད་མི་རྣམས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་དང་། བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་། ཆོས་ལུགས། སྲོལ་རྒྱུན་མི་ཉམས་གོང་འཕེལ་གཏོང་མཁན་ཞིག་ཆགས་ཡོད། བོད་པ་ཚོས་ངེས་པར་དུ་གཞན་གྱི་ཐེ་ཇུས་མེད་པར་སོ་སོ་ཡི་ཆོས་ལུགས་དབུ་ཁྲིད་འདེམས་ཐུབ་དགོས་པ་དང་། ཞེད་སྣང་མེད་པའི་སྒོ་ནས་འཚོ་བ་རོལ་ཐུབ་པ། ཕུན་སུམ་ཚོགས་པའི་སྲོལ་རྒྱུན་ཉམས་ལེན་བྱེད་ཐུབ་པ། ང་ཚོས་འཛམ་གླིང་གང་སའི་བོད་པའི་ཚོགས་སྡེ་ཁག་དང་ལྷན་དུ་བོད་མི་རྣམས་ཀྱི་འགྲོ་བ་མིའི་ཐོབ་ཐང་དང་སྲོལ་རྒྱུན་མི་ཉམས་རྒྱུན་འཛིན་ལ་རྒྱབ་སྐྱོར་དང་སྲ་བརྟན་གཏོང་རྒྱུའི་དམ་བཅའ་འཇོག་པ་ཡིན་ཞེས་གསུངས་འདུག། གཞན་ཡང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་སྤྲུལ་ལགས་ནས་ཀྱང་ཨ་རིའི་གཞུང་གིས་ད་ལྟ་བར་དུ་བོད་དོན་སྐོར་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་བ་ལ་ཐུགས་རྗེ་ཆེ་ཞུ་གནང་བ་དང་། ཡང་མ་འོངས་འབྱུང་འགྱུར་ཁྲོད་དུ་བོད་དོན་ཐད་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རྒྱུ་ཡི་འབོད་སྐུལ་གནང་སོང་། དེ་རིང་ལོ་གསར་ཚེས་2་ཀྱི་ཉིན་ལ་རྒྱ་ནག་པེ་ཅིང་དུ་བཅའ་སྡོད་ཨ་རིའི་གཞུང་ཚབ་ནི་ཁོ་ལ་སི་བྷརན་སི་ལགས་ནས་འཕྲུལ་རིག་དྲ་ལམ་ཐོག་ལ་བོད་ཡིག་གི་ཐོག་ནས་བོད་མི་ཚོར་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཀྱི་གསུང་འཕྲིན་བསྩལ་གནང་ཡོད་པ་དང་། དེ་བཞིན་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛེ་ཡ་ལགས་དང་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་ལགས་རྣམ་གཉིས་ནས་ཀྱང་འཕྲུལ་རིག་དྲ་ལམ་བརྒྱུད་ནས་བོད་མི་ཚོ་ལ་ལོ་གསར་པའི་འཚམས་འདྲིའི་གསུང་འཕྲིན་བསྩལ་ཡོད་པ་མ་ཟད། གཞན་གྱི་ཐེ་གཏོགས་མེད་པར་རང་གི་བླ་མའི་ཡང་སྲིད་ངོས་འཛིན་དང་དད་གུས་བྱེད་ཐུབ་པ། དེ་བཞིན་བོད་ཀྱི་ཆོས་དང་སྐད་ཡིག་རིག་གནས་རྒྱུན་འཛིན་ཐད་ནས་མུ་མཐུད་དུ་རྒྱབ་སྐྱོར་གནང་རྒྱུ་ཡིན་པ་འཁོད་འདུག། ཉེ་དུས་བོད་ནང་ནས་ཁ་ཐུག་ནུབ་ཕྱོགས་རང་དབང་ལུང་པའི་ནང་ཕེབས་མཁན་འབུམ་རམས་པ་དགེ་རྒན་རྒྱལ་ལོ་ལགས་ད་ལན་གྱི་ལོ་གསར་སྲུང་བརྩིའི་མཛད་སྒོའི་ཐོག་ལ་དམིགས་བསལ་གདན་འདྲེན་ཞུས་འདུག། ད་ལན་གྱི་མཛད་སྒོའི་ཐོག་ལ་རྒྱ་མིའི་དམངས་གཙོ་དོན་གཉེར་བ་གྲགས་ཅན་ཡང་ཅན་ལི་ལགས་ཀྱང་ཕེབས་འདུག། 好，我非常高兴来参加。 ངས་དེ་སྔོན་མཛད་སྒོ་དེ་འདྲ་ཐོག་ལ་ཐེངས་མང་པོ་བཅར་བ་ཡིན། ངས་བོད་པ་ཚོ་དང་མཉམ་དུ་ལས་དོན་བསྒྲུབས་ནས་ལོ་མང་པོ་ཕྱིན་སོང་། ཨ་རིའི་གཞུང་གིས་བོད་པ་ཚོའི་རང་དབང་ལ་རྒྱབ་སྐྱོར་མཚོན་ཆེད་མཛད་སྒོ་དེ་འདྲ་ཞིག་གོ་སྒྲིག་གནང་བ་དེ་ལ་ཧ་ལས་པ་དོན་སྙིང་ཆེན་པོ་རེད། ངའི་རེ་བ་ལ་འཛམ་གླིང་གང་ས་ལ་ཡོད་པའི་རྒྱ་མི་གང་མང་མང་ཞིག་གིས་བོད་དོན་སྐོར་ལ་དོ་སྣང་སླེབས་རྒྱུ་དང་། ལྷག་པར་དུ་བོད་ཀྱི་ལོ་རྒྱུས་དང་རིག་གནས། བོད་མི་ཚོའི་དངོས་ཡོད་གནས་སྟངས་ལ་རྒྱུས་ལོན་མང་བ་བྱ་ཐུབ་ཀྱི་རེ་བ་ཡོད་ཅེས་གསུངས་འདུག། གཞན་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་ཀྱི་སྤྱི་མཐུན་ཚོགས་པའི་བོད་མི་ཚོས་ལོ་གསར་གྱི་ཟློས་གར་དང་བྲོ་གསོལ་གཞས་མ་མཆོད་བཤམས་སོགས་གོ་སྒྲིག་ཞུས་གནང་སོང་ལ། ཨ་རིའི་ནིའུ་ཡོག་གྲོང་ཁྱེར་ནས་ཆེད་ཕེབས་གནང་མཁན་བོད་མི་གཞོན་སྐྱེས་གཉིས་ནས་སྐུ་མགྲོན་རྣམས་ལ་བོད་ཀྱི་ནང་མ་སྟོད་གཞས་སོགས་གཟིགས་འབུལ་ཞུས་གནང་སོང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་དབང་མོ་ཡིས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་གནས་ཚུལ་སྤེལ་བ་ཡིན། རྒྱ་གར་དབུས་གཞུང་གི་ཁྲིམས་དཔོན་སྐུ་ཞབས་ཁི་རི་རི་ཇི་ཇུ་ལགས་དང་རྒྱ་གར་གཞུང་གི་ནང་པའི་གྲངས་ཉུང་མི་རིགས་ཀྱི་ཚོགས་མི་ལྕམ་རིན་ཆེན་ལྷ་མོ་ལགས་རྣམ་གཉིས་ནས་ཁ་སང་ལོ་གསར་ཚེས་པ་3་ཉིན་ལ་ལྡི་ལི་དུ་རྟེན་གཞི་བྱས་ཡོད་པའི་བོད་སྒར་བསམ་ཡས་གླིང་དུ་ལོ་གསར་དུས་སྟོན་མཛད་སྒོའི་ཐོག་ལ་ཆེད་ཕེབས་ཀྱིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་གུས་འདུད་ཆེ་བསྟོད་ཞུས་པ་དང་ཆབས་ཅིག་བོད་མི་ཡོངས་ལ་ལོ་གསར་ལ་འཚམས་འདྲི་གནང་ཡོད་པའི་སྐོར་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ནས་ངོ་སྤྲོད་གནང་གི་རེད། རྒྱ་གར་དབུས་གཞུང་གི་ཁྲིམས་ཀྱི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་ལགས་དང་། རྒྱ་གར་གཞུང་གི་ནང་པའི་གྲངས་ཉུང་མི་རིགས་ཀྱི་ཚོགས་མི་ལྕམ་རིན་ཆེན་ལྷ་མོ་ལགས་ནས་དེ་རིང་ལོ་གསར་ཚེས་པ་3་ཉིན་ལྡི་ལི་བོད་སྒར་བསམ་ཡས་གླིང་གི་ལོ་གསར་དུས་སྟོན་མཛད་སྒོར་ཆེད་ཕེབས་ཀྱིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེ་བསྟོད་ཞུས་པ་དང་ཆབས་ཅིག་བོད་མི་ཡོངས་ལ་ལོ་གསར་གྱི་འཚམས་འདྲི་གནང་བ་དང་། ལྷག་པར་དུ་རྒྱ་གར་གཞུང་ཕྱོགས་ནས་བོད་མི་སྐྱབས་བཅོལ་བའི་བདེ་དོན་སླད་དུ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཞལ་བཞེས་གནང་སོང་། དེ་ཡང་དབུས་གཞུང་གི་ཁྲིམས་ཀྱི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་གིས་གསུང་བཤད་གནང་དོན། I can assure you all the important welfare schemes of the Government of India must also be extended to our Tibetan community so that ལོ་གསར་གྱི་དགའ་སྟོན་འདི་དང་བསྟུན་ནས་ང་ཚོས་སྤྱི་ཚོགས་འདྲ་མིན་ནང་དུ་ཞི་བདེ་དང་བྱམས་སྙིང་རྗེ་གོང་འཕེལ་གཏང་རྒྱུའི་དུས་ཚིགས་གལ་ཆེ་ཞིག་ཀྱང་ཆགས་ཀྱི་ཡོད། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་བོད་མི་ཚོས་རྒྱ་གར་གྱི་གནའ་བོའི་རིག་གཞུང་བདག་གཅེས་གནང་བ་རེད་ཅེས་བཀའ་སློབ་ཕེབས་གསལ། ང་ཚོའི་ངོས་ནས་ག་དུས་ཡིན་ཡང་བོད་མི་རྣམས་ཀྱི་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་དྲན་གྱི་ཡོད་ལ། བོད་མི་སྐྱབས་བཅོལ་བ་རྣམས་ལ་ཆེ་མཐོང་ངོས་འཛིན་ཕུལ་བའི་ཐོག་ནས་རྒྱ་གར་གཞུང་ཕྱོགས་ནས་བོད་མིའི་བདེ་དོན་དང་འབྲེལ་ནས་རོགས་རམ་ག་འདྲ་ཞིག་ཡིན་རུང་ང་ཚོས་མཐུན་འགྱུར་སྦྱོར་ཐབས་གནང་གི་ཡིན་ཞེས་གསུངས་གནང་སོང་། མཛད་སྒོའི་དམིགས་བསལ་སྐུ་མགྲོན་གླིང་རིན་པོ་ཆེ་མཆོག་གིས་ལོ་གསར་ཟླ་བ་དང་པོ་འདི་ནི་ཆོས་ཕྱོགས་ཀྱི་ཆ་ནས་ཆོ་འཕྲུལ་དུས་ཆེན་འཁེལ་ཡོད་སྟབས། རྒྱ་ཆེ་མང་ཚོགས་ནས་སྤྱོད་ལམ་ཆོས་དང་མཐུན་པ་གནང་གལ་ཡིན་པའི་བཀའ་སློབ་ཕེབས་ཡོད། ད་ལྟའི་ཟླ་བ་འདི་ད་ཆོ་འཕྲུལ་ཟླ་བ་ཟེར་དུ་གསུང་གི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ང་ཚོས་ལོ་གསར་སྲུང་བརྩི་ཞུ་སྟངས་སྣ་ཁ་རིགས་མ་འདྲ་བ་མང་པོ་ཡོད་པའི་ནང་ནས་གཙོ་བོ་ད་ཆོས་ཕྱོགས་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ཟླ་བ་འདི་ལ་ཡ་སྟོན་པ་སངས་རྒྱས་ཀྱི་མཛད་པ་གལ་ཆེ་ཤོས་ཅིག་མཛད་པའི་དུས་ཆེན་དེ་འདྲ་ཅིག་དང་འབྲེལ་ནས་ཆགས་ཀྱི་ཡོད་དུས་ཙང་ནས་ཨ་ནི་ཅིག་ཕ་གིའི་ཆོས་ཕྱོགས་ཐོག་ནས་ང་རང་ཚོས་རྣམ་དཀར་དགེ་བའི་བྱ་བ་སྒྲུབ་ཡག་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་བོད་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ལ་ལོ་གསར་གྱི་འཚམས་འདྲི་གནང་བ་དང་། ལོ་གསར་གྱི་དུས་ཚིགས་འདི་བརྒྱུད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བསྟན་བདག་བླ་ཆེན་རྣམ་པ་ཡོངས་རྫོགས་སྐུ་ཚེ་ཡུན་རིང་བརྟན་ཅིང་མཛད་འཕྲིན་ཉི་འོད་བཞིན་དུ་ཁྱབ་པའི་སྨོན་ལམ་དང་། མཛད་སྒོའི་སྐུ་མགྲོན་དུ་ཕེབས་ཡོད་པ་རྒྱ་གར་གཞུང་གི་བློན་ཆེན་དང་གནད་ཡོད་མི་སྣ་རྣམས་ལ་ད་བར་བོད་གཞུང་མང་གཉིས་ལ་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཞུ་དང་། ད་དུང་ཡང་བོད་མི་རྣམས་ལ་འཕྲད་བཞིན་པའི་དཀའ་ངལ་ཐད་ལ་རྒྱབ་སྐྱོར་མུ་མཐུད་གནང་སྐྱོང་ཡོད་པའི་རེ་སྐུལ་ཞུས་གནང་སོང་། He is the one responsible for us today having a Tibetan refugee rehabilitation policy. Thank you very much, Honorable Minister. ལྡི་ལི་བོད་སྒར་བསམ་ཡས་གླིང་གི་ས་གནས་འགོ་འཛིན་དང་བརྒྱ་འཐུས་ལས་ཁུངས་གཉིས་ནས་གོ་སྒྲིག་གནང་བའི་ལོ་གསར་ཚེས་པ་3་གྱི་སྔ་དྲོའི་མཛད་སྒོ་གྲུབ་པའི་རྗེས་བོད་ཀྱི་རིག་གཞུང་འཁྲབ་སྟོན་དང་འགྲེམས་སྟོན་བཅས་གོ་སྒྲིག་གནང་འདུག། གནས་ཚུལ་མཁོ་གཏོང་བ་ཨ་རི་རླུང་འཕྲིན་ཁང་གི་ལྡི་ལིའི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། རེས་གཟའ་ལྷག་པའི་ཉིན་ལ་ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་མཆོག་དང་ནུབ་ཆིངས་སྒྲིག་འཛུགས་ཀྱི་དྲུང་ཡིག་ཆེན་མོ་ཡན་སི་ཊོལ་ཊེན་བྷརག་ལགས་རྣམ་གཉིས་བུ་ཁུ་རེ་སི་རྒྱལ་ཁབ་དགུ་ཡི་ལྷན་ཚོགས་ཐོག་ལ་མཉམ་ཞུགས་གནང་ཡོད་པ་དང་། བུ་ཁུ་རེ་སི་རྒྱལ་ཁབ་དགུ་ཞེས་པའི་ལྷན་ཚོགས་དེ་ནི་ཨུ་རུ་སུ་དང་རྒྱང་ཐག་ཉེ་བའི་ནུབ་ཆིངས་སྒྲིག་འཛུགས་ཀྱི་ཤར་ཕྱོགས་མངའ་ཁུལ་གྱི་རྒྱལ་ཁབ་དགུ་ཡི་བར་ལ་མཉམ་ལས་བྱེད་ས་གི་མཐུན་ཚོགས་ཤིག་ཡིན་པ་རེད། དེ་ཡི་སྐོར་གྱི་གནས་ཚུལ་ཞིབ་ཕྲ་ཀུན་བཟང་བསྟན་འཛིན་ལགས་ནས་ངོ་སྤྲོད་གནང་གི་རེད། ཡོངས་གྲགས་དེ་ཙམ་མེད་པའི་མཐུན་ཚོགས་བུ་ཁུ་རེ་སི་ནའིན་ནམ་བསྡུས་མིང་ལ་བི་9་ཞེས་པ་དེ་ནི་རོ་མ་ནི་ཡ་དང་པོ་ལན་གཉིས་ཀྱིས་གསར་འཛུགས་བྱས་པའི་ནེ་ཊོ་མཐུན་ཚོགས་ཀྱི་ཤར་ཕྱོགས་རྒྱལ་ཁབ་ཁག་འདུས་པའི་མཐུན་ཚོགས་ཤིག་ཆགས་ཀྱི་ཡོད་པ་རེད། རེས་གཟའ་ལྷག་པའི་ཉིན་པོ་ལན་གྱི་སྲིད་འཛིན་ཨན་ཌྲེ་སི་དུ་ད་གིས་གཙོ་སྐྱོང་བྱས་པའི་ཐོག་ནས་མཐུན་ཚོགས་རྒྱལ་ཁབ་ཚོའི་འགོ་ཁྲིད་ཚོ་པོ་ལན་གྱི་གྲོང་ཁྱེར་ཝར་སོ་ནང་ལ་ཚང་འཛོམས་གནང་ཡོད་པ་རེད། What we wish to do today is to think together. སྲིད་འཛིན་དུ་ད་ཡིས་ང་ཚོས་ཡུཀ་རེན་ལ་རོགས་རམ་འཕར་མ་གང་འདྲ་ཞིག་བྱ་དགོས་པ་དང་། རིང་མིན་གྲོང་ཁྱེར་བྷར་སེལ་ཝི་ཡ་ནང་ཚོགས་གཏན་འཁེལ་བའི་བི་9་ཡི་ལྷན་འཛོམས་དང་། གྲོང་ཁྱེར་ཝེལ་ནེས་ནང་ཚོགས་རྒྱུའི་ནེ་ཊོ་མཐུན་ཚོགས་ཀྱི་ཆེས་མཐོའི་ལྷན་འཛོམས་སྐབས་སུ་གོ་བསྡུར་བྱེད་རྒྱུའི་གནད་དོན་ཁག་གི་ཐད་ལ་ང་ཚོས་བསམ་བློ་གཏང་དགོས་ཀྱི་ཡོད་རེད། Possibilities to provide further support to Ukraine. བི་9་མཐུན་ཚོགས་ཀྱི་འཐུས་མི་རྒྱལ་ཁབ་ཚོའི་བདེ་འཇགས་ལ་ཨ་མི་རི་ཀས་རྒྱབ་སྐྱོར་མུ་མཐུད་ནས་བྱ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་དེ་སྲིད་འཛིན་བྷའི་ཌེན་གྱིས་ནན་བརྗོད་གནང་ཡོད་པ་རེད། མཐུན་ཚོགས་དེའི་འཐུས་མི་རྒྱལ་ཁབ་ཚོ་གྲང་དམག་འཁོན་འཛིན་སྐབས་སུ་ཨུ་རུ་སུའི་ཤུགས་རྐྱེན་འོག་ལ་གནས་ཡོད་པ་དང་། དེང་སྐབས་རྒྱལ་ཁབ་དེ་རིགས་ཀྱིས་ཨུ་རུ་སུའི་རྒྱ་སྐྱེད་རིང་ལུགས་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། We are the front lines of our collective defense. ཁྱེད་རྣམ་པ་ང་ཚོ་ཐུན་མོང་བདེ་འཇགས་ཀྱི་མཐའ་མཚམས་ལྟ་བུ་དེ་ཆགས་ཀྱི་ཡོད་རེད། ད་ལྟའི་དཀའ་རྙོག་འདི་ཡུཀ་རེན་ཙམ་མ་ཡིན་པར་ཡུ་རོབ་སྤྱི་ཡོངས་ཀྱི་རང་དབང་དམངས་གཙོ་ལ་ཉེན་ཚབས་ཇི་ཙམ་བཟོ་བཞིན་པ་དེ་ཁྱེད་རྣམ་པས་ཡག་ཤོས་ཤེས་ཀྱི་ཡོད་རེད། Around the world. དེ་ཡང་ཡུཀ་རེན་དང་རོ་མ་ནི་ཡ་གཉིས་བར་ལ་ཆགས་པའི་ཤར་ཡུ་རོབ་ཀྱི་རྒྱལ་ཁབ་ཆུང་གྲས་མོལ་དོ་ཝི་ཡའི་ནང་ཨུ་རུ་སུའི་ཟང་ཟིང་སློང་རྒྱུའི་ལས་དོན་སྤེལ་བཞིན་པའི་བློ་འཚབ་ཇེ་ཆེར་འགྲོ་བཞིན་པའི་སྐབས་སུ་གོང་ཞུས་ལྷན་འཛོམས་དེ་སྐོང་ཚོགས་བྱས་པ་ཞིག་ཆགས་ཀྱི་ཡོད་པ་རེད། མོལ་དོ་ཝི་ཡ་གི་རང་དབང་གཙང་མའི་བདག་དབང་ལ་གུས་བརྩི་བྱ་རྒྱུ་ཡིན་པ་ཕྱི་ལོ་2012་ལོར་ཨུ་རུ་སུས་ཁས་ལེན་བྱས་པའི་ཡིག་ཆ་དེ་རེས་གཟའ་མིག་དམར་ཉིན་སྲིད་འཛིན་པུ་ཏིན་གྱིས་ཕྱིར་འཐེན་བྱས་ཡོད་པ་དང་། མོལ་དོ་ཝི་ཡ་གི་ས་གནས་ཊ་རན་སི་ནི་སི་ཊི་རི་ཡ་ཁུལ་གྱི་གྱེན་ལོག་ཚོགས་པར་ཨུ་རུ་སུས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། ས་གནས་དེར་ཨུ་རུ་སུའི་དམག་མི་གང་འཚམ་ཞིག་གནས་སྐུལ་བྱེད་ཀྱི་ཡོད་པ་རེད། ནེ་ཊོ་གི་སྤྱི་ཁྱབ་དྲུང་ཆེ་ཇེ་ནེ་རལ་ཇེན་སི་ཊོ་ལན་པག་གིས་གསུངས་དོན་ལ། པུ་ཏིན་གྱིས་ཞི་བདེ་ཡོང་རྒྱུར་འདོད་པ་བྱེད་ཀྱི་ཡོད་མ་རེད། On the contrary, དེ་ལས་ལྡོག་སྟེ་ཁོ་པས་དམག་འཐབ་འཕར་མ་རྒྱག་རྒྱུར་གྲ་སྒྲིག་བྱེད་ཀྱི་ཡོད་རེད། སོང་ཙང་ང་ཚོས་ཡུཀ་རེན་ལ་མུ་མཐུད་དེ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད། དམག་འཐབ་འདི་ནས་རྣམ་པར་རྒྱལ་རྒྱུར་ང་ཚོས་ཡུཀ་རེན་ལ་རོགས་རམ་གང་དགོས་པ་དེ་མཁོ་སྤྲོད་བྱེད་དགོས་ཀྱི་ཡོད་རེད། གོང་ཞུས་ཆེས་མཐོའི་ལྷན་འཛོམས་འདིའི་མཇུག་ལ་སྲིད་འཛིན་བྷའི་ཌེན་གྱི་ཡུ་རོབ་མངའ་ཁོངས་ཀྱི་འཚམས་གཟིགས་དེ་མཇུག་སྒྲིལ་ཡོད་པ་དང་། ཐེངས་འདིའི་འཚམས་གཟིགས་སྐབས་སུ་སྐུ་ཞབས་བྷའི་ཌེན་གསང་བའི་ཐོག་ནས་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་འཚམས་གཟིགས་གནང་ཡོད་པ་དང་། རེས་གཟའ་མིག་དམར་ཉིན་ཁོང་གིས་གྲོང་ཁྱེར་ཝར་སོ་གི་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་རྒྱལ་ཁང་ཞིག་ལ་གཏམ་བཤད་གནང་ཡོད་པ་དང་། སྐབས་དེར་འདས་པའི་ལོ་ངོ་གཅིག་ཙམ་གྱི་རིང་ནེ་ཊོ་ཡིས་ཡུཀ་རེན་ལ་དམག་དོན་རོགས་རམ་བྱས་པ་ཁག་འགན་སྲུང་བྱས་ཡོད་པ་རེད། རེས་གཟའ་ལྷག་པའི་དགོང་དྲོ་སྲིད་འཛིན་བྷའི་ཌེན་ཕོ་བྲང་དཀར་པོ་ལ་ཕྱིར་ལོག་གནང་ཡོད་པ་རེད། ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་ལོ་གཅིག་གི་རིང་ལ་ཨ་མི་རི་ཁའི་གྲོས་ཚོགས་ངོས་ནས་ཡུ་ཁུ་རེན་ལ་ཁྱོན་ཨ་སྒོར་དུང་ཕྱུར་112་ཀྱི་རོགས་དངུལ་གནང་རྒྱུ་ལ་བཀའ་འཁྲོལ་ཐོན་ཡོད་པ་དང་། འདས་པའི་ལོ་གཅིག་གི་རིང་ལ་ཨ་མི་རི་ཁའི་གྲོས་ཚོགས་ཀྱིས་ཡུ་ཁུ་རེན་ལ་རྒྱབ་སྐྱོར་ག་རེ་གནང་ཡོད་མེད་དང་། དེ་བཞིན་མ་འོངས་འབྱུང་འགྱུར་ཁྲོད་དུ་རོགས་སྐྱོར་འཕར་མ་ག་རེ་གནང་འཆར་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ངོ་སྤྲོད་ཞུ་གི་ཡིན། ན་ནིང་ལོའི་སྤྱི་ཟླ་12་པའི་ནང་དུ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་ཨ་རིའི་གྲོས་ཚོགས་ཀྱི་ཚོགས་ར་ནང་དུ་ཕེབས་ནས་གཏམ་བཤད་གནང་ཡོད་པ་རེད། Your money is not ཁྱེད་ཚོ་ཡི་སྒོར་མོ་འགྲོ་སོང་བཏང་བ་དེ་ནི་ང་ཚོ་ལ་སྐྱོབ་གསོ་སྤྲད་ཀྱི་ཡོད་པ་མ་རེད། དེ་ནི་འཛམ་བུ་གླིང་གི་བདེ་འཇགས་དང་དམངས་གཙོ་ཡི་རིན་ཐང་ལྟ་གྲུབ་ལ་སྲུང་སྐྱོབ་ཆེད་དུ་འགན་འཁུར་བའི་ཐོག་ནས་འགྲོ་སོང་གཏོང་གི་ཡོད་རེད་ཅེས་གསུངས་འདུག་ཡུ་ཁུ་རེན་གྱི་དམག་འཁྲུག་ལངས་ནས་ལོ་གཅིག་འཁོར་གྱི་ཡོད་པ་དང་བསྟུན་ནས་ཨ་མི་རི་ཁའི་སྲིད་འཛིན་བྷའི་ཌེན་མཆོག་གིས་ཡུ་ཁུ་རེན་ལ་ཨ་སྒོར་དུང་ཕྱུར་5་ཡི་རོགས་སྐྱོར་འཕར་མ་གནང་རྒྱུའི་ཁས་ལེན་གནང་ཡོད་པ་མ་ཟད། ཡུ་ཁུ་རེན་ལ་རྒྱབ་སྐྱོར་བྱ་རྒྱུ་དེ་ཨ་རི་ཡིས་ནམ་ཡིན་ཡང་བློས་གཏོང་བྱ་གི་མ་རེད་ཅེས་ནན་བརྗོད་གནང་འདུག། All across my country, in big cities and small towns. ང་ཚོ་ཨ་མི་རི་ཁའི་རྒྱལ་ཁབ་ཀྱི་གྲོང་ཁྱེར་དང་གྲོང་གསེབ་གང་རུང་ཞིག་གི་མི་ཚང་ནང་ལ་ཡུ་ཁུ་རེན་གྱི་རྒྱལ་དར་ཆགས་ཡོད། འདས་པའི་ལོ་གཅིག་གི་ནང་ལ་ཨ་མི་རི་ཁའི་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་གཉིས་ཀ་ཡི་འཐུས་མི་ཚོས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་རང་དབང་ལ་རྒྱབ་སྐྱོར་བྱས་ཡོད། ཨ་རིའི་ཁྲིམས་བཟོ་བ་ཚོས་དམག་འཁྲུག་བྱུང་མ་ཐག་ནས་ཡུ་ཁུ་རེན་ལ་རོགས་སྐྱོར་གནང་རྒྱུ་ལ་རྒྱབ་སྐྱོར་གནང་ཡོད་པ་དང་། ཁོ་ཚོ་མང་ཆེ་བས་དེ་ནི་ཨ་རིའི་རང་གི་བདེ་འཇགས་ལ་གནད་འགག་ཆགས་ཡོད་པ་ཞིག་ལ་ངོས་འཛིན་གནང་དགོས་པ་རེད། The United States and our allies around the world quickly. ཨ་མི་རི་ཁ་དང་ང་ཚོའི་འཛམ་གླིང་ས་ཕྱོགས་གང་ས་ལ་གནས་པའི་མཐུན་གྲོགས་ཚོས་ཨུ་རུ་སུའི་བཙན་འཛུལ་གྱི་ཤུགས་རྐྱེན་འགོག་ཐབས་དང་ཡུ་ཁུ་རེན་གྱི་རྒྱལ་སྲུང་དང་ཡུལ་དེའི་མི་མང་མངའ་ཁོངས་བདག་དབང་དང་འཚོ་བ་རོལ་སྟངས་སོགས་ལ་རྒྱབ་སྐྱོར་བྱེད་དགོས་པའི་འདུ་ཤེས་དེ་ལམ་སང་སླེབས་ཐུབ་པ་རེད། ཨ་མི་རི་ཀའི་གྲོས་ཚོགས་ནི་ཨི་རག་གི་དམག་འཁྲུག་བྱུང་ནས་ད་བར་རྒྱལ་ཁབ་གཞན་གྱི་ཟིང་འཁྲུག་ལ་རོགས་སྐྱོར་གྱི་འཆར་གཞི་མཁོ་སྤྲོད་གནང་མཁན་མང་ཤོས་དེ་ཆགས་པ་རེད། We had the situation where the administration ང་ཚོ་ལ་འཕྲད་པའི་གནད་དོན་དེ་ནི་གཞུང་གིས་རེ་སྐུལ་གནང་བའི་འགྲོ་སོང་དེ་སྒོར་མོ་ཕོན་ཆེན་པོ་ཞིག་རེད། ད་ལྟ་སྲིད་དོན་ཚོགས་པ་གཉིས་ཆ་ནས་ཡུ་ཁུ་རེན་ལ་རྒྱབ་སྐྱོར་ཆེད་དུ་ཕར་རྒོལ་གྱི་ནུས་པ་ཆེན་པོ་ཡོད་པའི་གོ་ལག་གསར་པ་མཁོ་སྤྲོད་བྱེད་འདོད་ཡོད་རེད། དེ་ནི་ཨ་མི་རི་ཀའི་ལོ་རྒྱུས་ཐོག་ནས་བཤད་ན་རྒྱུན་ལྡན་ཞིག་གཏན་ནས་མ་རེད། གནས་སྟངས་དེ་འདྲའི་འོག་ནས་སྤྱིར་བཏང་བྱས་ན་སྲིད་འཛིན་ནི་རྒྱལ་སྤྱིའི་ཟིང་འཁྲུག་གི་མདུན་ས་ལ་ལྷུང་ཡོད་པ་རེད། འོན་ཏེ་དམག་འཁྲུག་ལངས་ནས་ལོ་གཅིག་འཁོར་དགོས་པ་དང་བསྟུན་ནས་ཨ་རི་བ་ཚོས་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་པའི་ཚད་དེ་རིམ་བཞིན་མར་ཆག་ཡོད་ཅིང་། ད་ལོའི་སྤྱི་ཟླ་2་པའི་ནང་དུ་ཨ་རིའི་མཉམ་འབྲེལ་གསར་ཁང་གིས་སྤེལ་བའི་མི་མང་འདོད་བློ་ཚོད་རྩིས་ཤིག་ལས། ཨ་རི་བ་མི་48%་ཀྱིས་ཡུ་ཁུ་རེན་ལ་གོ་ལག་མཁོ་སྤྲོད་ཐད་ནས་རྒྱབ་སྐྱོར་བྱས་ཡོད་པ་དང་། དེ་ནི་ན་ནིང་ལོའི་སྤྱི་ཟླ་5་པའི་ནང་རྒྱབ་སྐྱོར་བྱེད་མཁན་མི་60%་དང་བསྡུར་ན་མར་ཆག་པ་རེད། ཡང་ཨ་རིའི་གྲོས་ཚོགས་ངོས་ནས་ཡུ་ཁུ་རེན་ལ་སྔར་བཞིན་རྒྱབ་སྐྱོར་བརྟན་པོ་གནང་བཞིན་ཡོད་ཀྱང་། ད་ལྟ་རོགས་སྐྱོར་ཡི་ཚད་གཞི་དང་རོགས་སྐྱོར་བྱེད་པའི་དུས་ཡུན་སོགས་ཀྱི་སྐོར་ནས་འགལ་ཟླ་ཆེན་པོ་ཆགས་བཞིན་པ་རེད། What's the plan? འཆར་གཞི་དེ་ག་རེ་རེད། དེ་ཡུ་ཁུ་རེན་ལ་གང་བྱུང་མང་བྱུང་སྒོར་མོ་འགྲོ་སོང་བཏང་བ་ཙམ་གྱིས་དོན་དམ་ལ་ཕན་ཐོགས་ཐུབ་ཀྱི་ཡོད་མེད་གང་ཤེས། ང་ཚོས་ཡུ་ཁུ་རེན་ལ་གོ་ལག་མཁོ་སྤྲོད་བྱེད་བཞིན་པ་དང་དུས་མཚུངས། ང་ཚོས་གོ་ལག་དེ་ཚོ་གི་འགྲོ་ཕྱོགས་ལ་སྟངས་འཛིན་བྱེད་ཐུབ་ཀྱི་མེད་པ་དེ་ང་ཚོས་ཤེས་དགོས་ཀྱི་རེད། ང་ཚོས་གང་བྱུང་མང་བྱུང་སྒོར་མོ་འགྲོ་སོང་བཏང་བ་དེ་ལ་ངའི་ངོས་ནས་མོས་མཐུན་དང་རྒྱབ་སྐྱོར་མེད། ཡང་ཡུ་ཁུ་རེན་ཕྱོགས་ནས་ཁོ་ཚོའི་ནང་ཁུལ་གྱི་ལྐོག་ཟ་རུལ་སུངས་ཀྱི་གནད་དོན་ཐད་ལ་གདོང་ལེན་བྱས་ཡོད་པ་བརྗོད་ཡོད་ཅིང་། ཨ་རིའི་ཁྲིམས་བཟོ་བ་ཚོས་ཁོ་ཚོས་ཡུ་ཁུ་རེན་གྱི་བྱེད་སྟངས་དེ་ལ་འདོད་བློ་ཁེངས་ཡོད་པ་བརྗོད་འདུག། We're very reassured that our དམག་དོན་གྱི་རོགས་སྐྱོར་དེ་དག་དངོས་གནས་དྲང་གནས་དགོས་ངེས་ཀྱི་གཡུལ་ས་ལ་འགྲོ་ཐུབ་ཀྱི་ཡོད་པ་མ་ཟད། དེ་ལ་འགན་ལེན་དང་ཕྱི་གསལ་ནང་གསལ་གྱི་སྒྲིག་གཞི་ཡོད་པ་ཞིག་བྱུང་ཡོད་པས་ང་ཚོ་ཧ་ལས་པ་བློ་བདེ་པོ་བྱུང་། ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལྷན་ཚོགས་ཀྱིས་ཡུ་ཁུ་རེན་གྱི་དམག་འཁྲུག་མཇུག་འབྲས་དེས་ཨ་རིའི་འཐབ་ཇུས་ཐད་ནས་ཉུང་མཐའ་ཡང་མི་ལོ་བཅུ་གྲངས་འགའ་ཤས་རིང་ལ་ཤུགས་རྐྱེན་ཐེབས་རྒྱུ་ཡིན་པ་བརྗོད་འདུག། What is at stake is not only the Ukrainians' freedom, which in and of itself is important. ཉེན་ཁ་དམིགས་བསལ་ལ་སླེབས་ཡོད་པ་དེ་ནི་ཡུ་ཁུ་རེན་གྱི་མི་དམངས་ཀྱི་རང་དབང་ཁོ་ན་མ་རེད། དེ་ལས་གལ་ཆེ་བ་ནི་དྲག་ཆས་ལ་བརྟེན་ནས་རྒྱལ་ཁབ་གཞན་གྱི་མངའ་ཁོངས་བདག་དབང་བཙན་འཕྲོག་བྱ་རྒྱུ་དེ་རེད། གལ་སྲིད་འདི་ལྟ་བུ་ཡི་བཙན་འཛུལ་བྱེད་སྟངས་དེ་དེང་སང་འཛམ་བུ་གླིང་གི་སྒྲིག་སྲོལ་ཞིག་ཏུ་གྱུར་ཚེ། འབྱུང་འགྱུར་དྲག་ཤུགས་ཅན་དང་སྒེར་གཅོད་པ་དེ་ལས་མང་བ་ཆགས་རྒྱུའི་ཉེན་ཁ་ཡོད་རེད། Authoritarians who will seek to do that. དེ་ཡང་ཡུ་ཁུ་རེན་གྱི་དམག་འཁྲུག་དེ་བཞིན་ག་དུས་མཇུག་སྒྲིལ་རྒྱུ་ཡིན་མིན་དེ་ད་དུང་གསལ་ཁ་མེད་ཀྱང་། ཨ་རིའི་གྲོས་ཚོགས་ངོས་ནས་འབྱུང་འགྱུར་ཟླ་བ་འགའ་ཤས་ནང་ཚུད་དུ་ཡུ་ཁུ་རེན་ལ་རོགས་སྐྱོར་འཕར་མ་གནང་ཕྱོགས་ཐད་ནས་མུ་མཐུད་ནས་བགྲོ་གླེང་གནང་རྒྱུ་རེད་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ལོ་གཅིག་གི་གོང་སྟེ་ཨུ་རུ་སུའི་འཐབ་ཁུལ་ཡུ་ཁུ་རེན་གྱི་ཤར་ཕྱོགས་སུ་བཙན་འཛུལ་བྱས་པ་ནས་བཟུང་། ཡུ་ཁུ་རེན་གྱི་མི་མང་ས་ཡ་མང་པོ་ཕོ་ལན་ནང་དུ་སྐྱབས་བཅོལ་དུ་ལེན་དགོས་ཚུལ་ཡོད་པ་དང་། ལོ་གཅིག་གི་རྗེས་སུ་སྐྱབས་བཅོལ་བ་དེ་ཚོ་གི་གནས་སྟངས་ག་འདྲ་ཆགས་ཡོད་མེད་དང་། དེ་བཞིན་ཕོ་ལན་གཞུང་གིས་སྐྱབས་བཅོལ་བ་ཕོན་ཆེན་འབྱོར་བའི་ཐད་ལ་གྲ་སྒྲིག་ག་འདྲ་གནང་རྒྱུ་ཡིན་པའི་སྐོར་ཕུན་ཚོགས་ལྷུན་གྲུབ་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ཨུ་རུ་སུ་ཡི་དྲག་པོ་ཡི་བཙན་འཛུལ་དེ་ནི་ཌེ་ནི་ལགས་ཀྱི་ཡུན་ཐུང་གི་མི་ཚེ་དེ་ལ་རྐྱེན་ཆེན་པོ་ཞིག་ཆགས་ཡོད་ཅིང་། ཁོང་དང་ཁོང་གི་ཨ་མ་ཇུ་ལི་ཡ་གཉིས་ལོ་གཅིག་གི་གོང་རྒྱལ་ས་ཁེ་ཝུ་ནས་བྲོས་བྱོལ་གྱིས་ཐོན་ཏེ། ཌེ་ནི་ཕོ་རོ་ལ་གནས་སྡོད་བྱས་ཡོད་ཀྱང་། གྲོང་ཁྱེར་དེ་ལ་ཡང་གཏོར་རྒོལ་ཐེབས་ནས་བཟུང་བསྐྱར་དུ་ས་ཐག་དེ་ལས་རིང་བ་ལ་བྲོས་བྱོལ་དུ་མི་འགྲོ་ཀ་མེད་ཆགས་ཤིང་། ད་ཆ་པོ་ལན་ཌི་ཡི་མཐའ་མཚམས་ས་ཁུལ་གྱི་གྲོང་སྡེ་མེ་ཌི་ཁ་ལ་འབྱོར་ཡོད་པ་རེད། ད་ལྟ་ཁོང་ཚོ་ལ་འཆར་གཞི་གསར་པ་ཞིག་ཡོད་དེ། ཇུ་ལི་ཡ་ཡི་ཟླ་གྲོགས་གསར་པ་ཁོང་ནི་དུས་བཅད་རླངས་འཁོར་གཏོང་མཁན་ཞིག་ཡིན་ཞིང་། ཁོང་གིས་དུས་བཅད་མོ་ཊ་དེ་བཏང་ནས་ཡོ་རོབ་གླིང་ལ་སྐོར་ར་བརྒྱབ་དུས། ཁོང་ཚོ་ཁོང་གི་དུས་བཅད་རླངས་འཁོར་ནང་མཉམ་པོ་བསྡད་རྒྱུ་ཡི་ཐག་གཅོད་བྱུང་འདུག། It's not so bad because it's very warm and འདི་ཡག་པོ་འདུག། གནམ་གཤིས་དྲོན་པོ་ཡིན་པའི་རྐྱེན་གྱིས་ང་ཚོ་ལ་གློག་ཀྱང་འདུག། དེ་ངའི་ཕྲུ་གུ་ལ་མཚོན་ན་སྤྲོ་སྣང་སྐྱེ་འོས་པ་ཞིག་རེད། ང་ལ་བུ་ལོ་3་ཅན་ཞིག་ཡོད། དཔེ་མི་སྲིད་ཡག་པོ་འདུག། འདི་ང་ཚོ་ལ་མཚོན་ན་ཧ་ཅང་བདེ་འཇགས་ཤིག་རེད། It's really safety for us. ཕོ་ལི་ན་ཨོ་ས་ཆ་ལགས་ཀྱིས་ཌེ་ནི་ལ་བདག་སྐྱོང་གནང་རོགས་གནང་གི་འདུག། ཁོང་ནི་སྐྱབས་བཅོལ་བ་ཞིག་རེད། ད་ལྟ་མེ་རི་ཀའི་ས་མཚམས་བརྒལ་སའི་རྒྱལ་ཚོགས་ཀྱི་སྣེ་ལེན་ཁང་ནང་ལ་ཕྱག་ལས་གནང་བཞིན་ཡོད་རེད། ཡུ་ཁུ་རེན་གྱི་མི་མང་ཚོ་ད་ཆ་དམག་འཁྲུག་ལ་གོམས་འགྲོ་གི་འདུག་ཅེས་མོ་ཡིས་དེ་ལྟར་གསུངས་འདུག། They already even when the གློག་ཆད་པའི་དཀའ་ངལ་འཕྲད་དུས་མི་ཚང་མ་ལ་ཐོག་དང་པོའི་གནོན་ཤུགས་དང་ཧ་ལས་ཧང་སང་དགོས་པ་བྱུང་བ་རེད། ད་ག་རེ་བྱེད་དགོས་ཡིན་ན་བསམ་པ་དེ་འདྲ་བྱུང་བ་རེད། ཡིན་ན་ཡང་ད་ལྟ་ཁོང་ཚོ་ལ་གློག་གཏོང་ཆེད་རང་འགུལ་གྱི་འཕྲུལ་འཁོར་ཡོད་རེད། Have power banks. དབྱིན་ཇི་བ་མོ་ཧོ་ནི་ཀི་ལགས་དང་རེ་ཆར་སན་ལགས་རྣམ་གཉིས་ནི་MAD་ཐེབས་རྩ་ལས་ཁུངས་ཀྱི་མི་རེད། ལས་ཁུངས་དེས་ཡུ་ཁུ་རེན་གྱི་སྐྱབས་བཅོལ་བ་ཚོ་དབྱིན་ཇི་ལ་དབོར་འདྲེན་གནང་གི་ཡོད་རེད། ཡིན་ན་ཡང་དེ་རིང་ཡ་མཚན་པ་ཞིག་ལ་ཁོང་ཚོ་ལ་འབྲོག་པ་སྲོག་ཆགས་ཤིག་ཡོད་འདུག། This little guy's owner has been living in the སྲོག་ཆགས་ཆུང་ཆུང་དེའི་བདག་པོ་དེ་ད་ལྟ་དབྱིན་ཇི་ལ་འབྱོར་ནས་འཚོ་བ་སྐྱེལ་ནས་དུས་ཡུན་གང་འཚམ་ཕྱིན་ཚར་བ་རེད། དེར་བརྟེན་ང་ཚོ་འགྲིམ་འགྲུལ་གྱི་ཡོ་བྱད་འགའ་ཤས་ཀྱི་རོགས་པ་ཞུས་པ་ཡིན། སྔར་གྱི་དུས་ཚོད་གང་གི་སྐབས་ལའང་གལ་འགངས་ཆེ་ཤོས་ཤིག་ལ་མི་ཚོ་ཡིས་ད་ལྟ་ཡུ་ཁུ་རེན་གྱི་གནས་སྟངས་གསལ་པོ་ཧ་གོ་གི་ཡོད་རེད། ངས་བསམ་ན་གཅིག་བྱས་ན་མི་མང་པོ་ཞིག་གིས་གསར་འགྱུར་མཐོང་དུས་ཏོག་ཙམ་ཉོབ་སྣང་ཡོང་གི་ཡོད་རྒྱུ་རེད། ཡིན་ན་ཡང་གནས་སྟངས་ད་དུང་སྔར་བཞིན་ཡིད་ཐང་ཆད་དགོས་པ་ལྟ་བུ་ཡིན་དཀའ་ལས་ཁག་པོ་འདུག། མེ་རི་ཁ་ཞེས་པའི་ས་ཆ་དེ་ནི་ལམ་གྱི་བཞི་མདོ་ཞིག་ལ་འཁེལ་གྱི་ཡོད་ཙང་ལོ་ངོ་གཅིག་རིང་ལ་འགྱུར་ལྡོག་ཧ་ལས་པ་ཆེན་པོ་རེད། ཨུ་རུ་སུ་ཡིས་ཐོག་དང་པོ་བཙན་འཛུལ་བྱེད་དུས་ས་མཚམས་དེ་ལ་ཉི་མ་གཅིག་ལ་སྐྱབས་བཅོལ་བ་མི་3000་ལྷག་འབྱོར་གྱི་ཡོད་འདུག། ཡིན་ན་ཡང་ད་ལྟ་ཉིན་གཅིག་རིང་ལ་མི་ཡོང་མཁན་བརྒྱ་ཕྲག་འགའ་ཤས་ལས་མེད་པ་རེད། ད་ལྟ་ཐབ་ཚང་ནི་ཁ་པར་འཚོང་ས་ཆགས་འདུག་ཅིང་། སྤྱི་སྤྱོད་རླངས་འཁོར་གྱིས་མགྱོགས་མྱུར་དུ་གནས་དེ་ནས་ཡུ་ཁུ་རེན་གྱི་མི་རྣམས་ས་ཆ་གཞན་ལ་དབོར་འདྲེན་བྱེད་བཞིན་ཡོད་འདུག། ས་མཚམས་ཀྱི་གྲོང་ཁྱེར་ཕུ་རེ་མེ་གི་སྤྱི་ཁྱབ་ཀྱིས་ལོ་གཅིག་སྔོན་གྱི་ཟང་ཟིང་གི་གནས་སྟངས་ལ་དྲན་གསོ་གནང་དོན། 40% of all refugees. ཡུ་ཁུ་རེན་ནས་ཡོང་བའི་སྐྱབས་བཅོལ་བ་40%་ཙམ་གྲོང་ཁྱེར་འདིའི་བརྒྱུད་ནས་ཕྱི་ལོགས་སུ་ཐོན་འགྲོ་གི་ཡོད་རེད། རྒྱུ་མཚན་དེའི་རྐྱེན་གྱིས་གྲོང་ཁྱེར་ཆུང་ཆུང་འདིའི་རྒྱུག་པར་མི་གྲངས་མང་དྲགས་ཀྱི་ཡོད་རེད། མི་དེ་ཚོ་བཀྲེས་སྐོམ་གྱིས་མནར་བ་ཤ་སྟག་རེད། ཡང་འགའ་ཤས་ནད་པ་རེད། སྨན་བཅོས་བྱེད་དགོས་པའང་མང་པོ་འདུག། Medical help. ཕུ་རེ་མེ་གྲོང་ཁྱེར་གྱི་ཚོང་ཁང་ཞིག་ད་ལྟ་མི་ཆོས་རིང་ལུགས་རོགས་སྐྱོར་གྱི་ལྟེ་གནས་ཆགས་ཡོད་ཅིང་། མཛོད་ཁང་དུ་འབྲུ་རིགས་དང་བཏུང་བྱ། སྨན་བཅོས་མཁོ་ཆས། ཉལ་ཁྲི་དང་ཀམ་པ་ལི་སོགས་ཡོད་འདུག། མི་ཚོས་ཨུ་རུ་སུ་ཡི་ཚུར་རྒོལ་གསར་པ་ཞིག་བྱ་ཉེན་ཆེ་བས་སྐྱབས་བཅོལ་བའི་རྦ་རླབས་གཉིས་པ་ཞིག་འཆར་རྒྱུ་ཡི་སེམས་ཁྲལ་བྱེད་ཀྱི་ཡོད་རེད། We have all that logistics. ང་ཚོ་ལ་དངོས་ཟོག་དབོར་འདྲེན་བྱེད་པའི་མ་ལག་ཆ་ཚང་ཡོད། ང་ཚོ་སློབ་གྲྭའི་ནང་ལ་ད་དུང་ཉལ་ཁྲི་སྟོང་པ་མང་པོ་ཡོད། དེར་བརྟེན་ང་ཚོ་སྐྱབས་བཅོལ་བའི་རྦ་རླབས་གསར་པ་ཞིག་ཡོང་བར་གྲ་སྒྲིག་ཨང་གསར་བྱས་ཟིན་པ་ཡིན། ཡིན་ན་ཡང་གནས་སྟངས་དེ་འདྲ་ཆགས་མི་དགོས་པའི་རེ་བ་བྱེད་ཀྱི་ཡོད། Hopefully that situation will not happen again. ཨུ་རུ་སུ་ཡི་བཙན་འཛུལ་གྱིས་སྐྱབས་བཅོལ་བ་ས་ཡ་མང་པོ་པོ་ལན་ཌིའི་ནང་བསྡད་པ་དང་། གཞི་ཁྱོན་ཆེ་བའི་སྐམ་སའི་དམག་འཁྲུག་གིས་ནུབ་ཀྱི་སྒྲིག་འཛུགས་སྒོ་འགྲམ་ལ་དྲངས་ཡོད་ཅིང་། ཟླ་ངོ་12་འདས་མཚམས་སུ་འཁྲུག་འཛིང་མཚམས་ཐག་ཆོད་པའི་རྟགས་མཚན་གང་ཡང་མི་མཐོང་བར། ཕྱོགས་ཐམས་ཅད་ནས་དུས་ཡུན་རིང་བའི་དམག་འཁྲུག་ཅིག་ལ་གྲ་སྒྲིག་བྱེད་བཞིན་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། གཟའ་འཁོར་འདིའི་ནང་དུ་ཨུ་རུ་སུའི་སྲིད་འཛིན་ཕུའུ་ཏིན་གྱིས་ཨ་མི་རི་ཁ་དང་ཨུ་རུ་སུའི་རྡུལ་ཕྲན་མཚོན་ཆ་སྐོར་ལ་ཚོད་འཛིན་བྱེད་པའི་ཆིངས་ཡིག་བཞག་ཡོད་པ་ལས། ཨུ་རུ་སུ་ངང་འཐེན་བྱ་རྒྱུ་གི་གསལ་བསྒྲགས་བྱས་པའི་རྗེས་སུ། རྒྱལ་སྤྱིའི་སྤྱི་ཚོགས་ནས་རྡུལ་ཕྲན་མཚོན་ཆ་དོན་གཉེར་གྱི་འབྲེལ་གཏུག་ལངས་རྒྱུ་ལ་བློ་འཚབ་ཡོང་གི་ཡོད་པའི་སྐོར། འཕྲིན་ལས་ཆོས་སྒྲོན་ལགས་ནས་སྙན་སྒྲོན་གནང་གི་རེད། མིང་ལ་ནིའུ་སི་ཊར་ཆིངས་ཡིག་ཞེས་པ་ནི་རྡུལ་ཕྲན་མཚོན་ཆ་ཚོད་འཛིན་བྱེད་རྒྱུ་དེ་ཨ་རི་དང་ཨུ་རུ་སུའི་བར་ལ་ཆིངས་ཡིག་ལྷག་པ་མཐའ་མ་ཡིན་པ་དང་། དེ་ནི་2010ལོར་སྐབས་དེའི་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་དང་ཨུ་རུ་སུའི་སྲིད་འཛིན་ཌི་མི་ཊི་རི་མེད་ཝེ་ཌེབ་ཀྱིས་ས་ཡིག་བརྒྱབ་ནས་གཏན་འབེབས་བྱས་པ་ཞིག་རེད་དེ། གཟའ་འཁོར་འདིར་ཨུ་རུ་སུའི་སྲིད་འཛིན་བ་ལ་ཌི་མིར་ཕུ་ཊིན་གྱི་གསལ་བསྒྲགས་ཤིག་ལ། ཨུ་རུ་སུའི་དམག་དཔུང་ལ་འཐབ་རྒྱུར་ཡུ་ཀེ་རེན་ལ་ནེ་ཊོ་ཡིས་རོགས་རམ་བྱས་པའི་དུས་འདི་འདྲར། ཆིངས་ཡིག་དེ་ནི་ཆོ་མེད་པ་དང་ཨུ་རུ་སུའི་སྐམ་སའི་རྡུལ་ཕྲན་མཚོན་ཆ་ཚོ་དམག་འཐབ་ལ་གྲ་སྒྲིག་དགོས་པ་བཀོད་ཁྱབ་བཏང་ཟིན་པ་དང་། ད་དུང་བཟོ་སྐྲུན་བྱ་རྒྱུ་བཤད་ཡོད་པར། གནམ་གྲུ་ནས་གཞུ་ཡག་གི་རྡུལ་ཕྲན་མཚོན་ཆའི་ནུས་པ་དང་ལྡན་པའི་སྒྲ་ལས་མགྱོགས་པའི་ཀིན་ཇལ་མི་སལ་ཞེས་པ་ཕོན་ཆེ་སྡེབ་ལ་བཟོ་ཡག་ང་ཚོས་མུ་མཐུད་ཀྱི་རེད། མཚོ་ནས་གཞུ་ཡག་གི་དེའི་རིགས་ཕོན་ཆེན་པོ་སྡེབ་ལ་མཁོ་སྤྲོད་བྱེད་ཡག་ཞིག་འགོ་བཙུགས་ཀྱི་ཡིན་སོགས་ལབ་བཞག་འོན་ཀྱང་ཨུ་རུ་སུས་ནིའུ་སི་ཊར་ཆིངས་ཡིག་ནས་ཕྱིར་འཐེན་བྱས་པ་དེས་འཕྲལ་དུ་ཁྱད་པར་བཟོ་མདོག་ཁ་པོ་མེད་པ་ནོར་ཐ་ཝེ་སི་ཊན་གཙུག་ལག་སློབ་གྲྭའི་སློབ་དཔོན་ཨེན་ཧར་ལྟ་བུས་གསུངས་གསལ་ལ། ཆིངས་ཡིག་དེའི་དུས་ཚོད་ཐིམ་གྲབས་ཡོད་རྒྱུ་ཞིག་ཡིན་པས་མེད་པ་ཆགས་ནས་རྒྱལ་ཁབ་གཉིས་པོའི་དམག་དོན་གྱི་འབྲེལ་བ་ལ་དོན་དངོས་ལ་འགྱུར་བ་དེ་ཙམ་གཏང་གི་མ་རེད་ཞེས་གསུངས་བཞག་འཛམ་གླིང་འདི་སྟེང་གི་རྡུལ་ཕྲན་མཚོན་ཆའི་ཁྱོན་བསྡོམས་ཀྱི་བརྒྱ་ཆ་90ལྷག་ནི་ཨུ་རུ་སུ་དང་ཨ་རི་ལ་ཡོད་པ་དང་། ནིའུ་སི་ཊར་ཆིངས་ཡིག་གིས་ཨ་རི་དང་ཨུ་རུ་སུ་རེ་རེས་རྡུལ་ཕྲན་མཚོན་ཆའི་རྫས་མདེལ་1550ལས་མང་ང་ཉར་མི་ཆོག་པ་ཚད་བཟོས་ཡོད་པ་དང་། ད་དུང་གཉིས་པོའི་རྡུལ་ཕྲན་མཚོན་ཆའི་ས་གནས་ཚོར་ཕན་ཚུན་གྱི་ཞིབ་འཇུག་ཆོག་པ་བཟོས་ཡོད་པ་རེད་དེ། ནད་ཡམས་ཀྱི་རྐྱེན་ལས་ཞིབ་འཇུག་ཚོ་མ་བྱུང་བར་ད་ཆ་ལོ་གསུམ་ཕྱིན་པ་མ་ཚད། ད་དུང་ཞིབ་འཇུག་སླར་གསོ་མེད་པ་ནི་ཨུ་རུ་སུའི་བཀག་འགོག་ཞིག་ལ་ཨ་རིས་ཉེས་འཛུགས་བཙུགས་འདུག་ཡུ་རོབ་ཀྱི་བདེ་སྲུང་དང་ཕྱི་སྲིད་ཀྱི་ཉམས་ཞིབ་ཁང་། European Leadership Network ཞེས་པའི་ཇེན་ཁི་ནན་མོན་གྱིས་གསུངས་པར། ཨ་རི་དང་ཨུ་རུ་སུའི་རྡུལ་ཕྲན་མཚོན་ཆ་ལ་ཚད་བཟོ་ཡ་ནི་གཉིས་ཀ་ལ་ཁེ་ཕན་ཡོད་རེད། གལ་ཏེ་ཨ་རིས་ཨུ་རུ་སུ་ལས་མང་ང་བཟོ་འདོད་གནང་ན་ཨ་རི་དཔལ་འབྱོར་ཆེ་བས་དེ་ལྟར་གནང་ཡ་ཡོད་རེད། ཕལ་ཆེར་དེ་ལྟར་ཨ་རིས་ཡུ་ཀེ་རེན་ལ་རྒྱབ་སྐྱོར་བྱས་པ་ལ་རྗེས་འབྲས་ཡོད་རེད། ཨུ་རུ་སུས་ཨ་རིའི་སྲིད་འཛིན་བྷའི་ཌེན་ལ་དོན་དག་འགྲིག་ཡ་ལ་བེད་སྤྱོད་གཏང་གི་འགྲོ་བ་ཡིན་མདོག་ཁ་པོ་རེད་ཞེས་དབྱེ་ཞིབ་གནང་གིས། ཨུ་རུ་སུས་ཆིངས་ཡིག་དེ་ནས་ཐོན་པ་ལ་ནོར་འཁྲུལ་ཆེན་པོ་ཞེས་སྲིད་འཛིན་བྷའི་ཌེན་གྱིས་གསུངས་ཡོད་པ་དང་། ཨུ་རུ་སུས་ཆིངས་ཡིག་དེ་སླར་གསོ་བྱ་དགོས་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེས་སྐུལ་མ་གནང་འདུག་རྒྱ་མི་ཨུ་རུ་སུ་དང་འཆམ་ལ་འགྲོ་བཞིན་པ་ཡིན་ནའི། ཨུ་རུ་སུ་དང་ཨ་རིས་རྡུལ་ཕྲན་མཚོན་ཆའི་ཆིངས་ཡིག་དེ་སྲུང་བརྩི་བྱེད་དགོས་པ་རྒྱ་མིས་གཟའ་ལྷག་པར་རྒྱ་མིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཝང་ཝེ་པིན་བརྒྱུད་ཡོངས་བསྒྲགས་བྱས་སོང་། ད་ཆ་ཨ་རི་དང་ཨུ་རུ་སུའི་བར་ལ་རྡུལ་ཕྲན་མཚོན་ཆའི་དོན་གཉེར་གྱི་འགྲན་བསྡུར་བྱུང་ཉེན་ལ་མ་ཚད། རྒྱ་མི་སོགས་པ་གཞན་དག་གིས་ཡང་བྱེད་ཉེན་ཞེད་སྣང་སྐྱེ་ཡ་ཡོད་པ་ཁི་ནན་མོན་གྱིས་གསུངས་པར། ཨ་རི་དང་ཨུ་རུ་སུའི་རྡུལ་ཕྲན་མཚོན་ཆ་ལ་ཚོད་འཛིན་མེད་ན་རྒྱ་མི་ལ་ཚོད་འཛིན་བྱེད་དགོས་པ་སུས་ལབ་ཐུབ་ཡ་ཡོད་རེད་ཞེས་དྲི་བ་བཏང་གནང་གིས། ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་དཔང་རྟགས་སྟོན་ཡ་མེད་པར་བཤད་པ་ཞིག་ལ། ཨ་རིའི་ནང་དུ་ཁ་ཤས་ཀྱིས་རྡུལ་ཕྲན་མཚོན་ཆའི་ཚོད་ལྟ་འགོ་འཛུགས་ཡ་བསམ་གཞིག་བྱེད་ཀྱི་ཡོད་པ་དང་། དེ་ལྟར་བྱས་ན་ཨུ་རུ་སུས་དེ་མཚུངས་བྱ་རྒྱུ་སོགས་བཤད་འདུག་ཨ་རི་དང་ཨུ་རུ་སུ། ཧྥ་རན་སི། དབྱིན་ཇི། རྒྱ་མི་བཅས་ཀྱིས་རྡུལ་ཕྲན་མཚོན་ཆའི་ཚོད་ལྟ་1990 གོ་གྲངས་ནས་མཚམས་བཞག་ཡོད་པ་རེད། དེ་རིང་གི་ང་ཚོའི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་མཇུག་བསྡུ་མ་ཞུས་གོང་ལ་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། བོད་རབ་གནས་ཆུ་མོ་ཡོས་ལོ་ཡི་ལོ་གསར་ཚེས་པ་3ཉིན་ལ་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུ་ནང་གི་འབྱོར་མཁན་བོད་མིའི་གཞིས་ཆགས་སུ་བོད་ཀྱི་ལོ་གསར་དུས་སྟོན་གཞུང་འབྲེལ་ངང་སྲུང་བརྩི་ཞུས་པ་དང་། མཛད་སྒོ་ཡི་ཐོག་ལ་གོང་ས་མཆོག་གི་སྐུ་པར་གདན་ཞུས་ཐོག་སྐུ་མགྲོན་གཙོ་བོ་བྱང་རྩེ་ཆོས་རྗེ་སྐྱབས་རྗེ་སྒོ་སོག་རིན་པོ་ཆེ་དང་། དོན་གཅོད་སྐུ་ངོ་ངག་དབང་ཆོས་གྲུབ་ལགས། དམིགས་བསལ་ཨ་རི་དང་ཨོ་སི་ཁྲི་ལི་ཡ་གཞུང་ཚབ་ཁག་གི་མི་སྣ། གཞན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་བ་རྣམས་མཉམ་ཞུགས་གནང་འདུག་མཛད་སྒོའི་ཐོག་ལ་བོད་མདོ་དབུས་ཁམས་གསུམ་གྱི་ཚོགས་སྡེ་ཁག་དང་སློབ་གྲྭ་ཁག་གི་སློབ་ཕྲུག་བཅས་ཀྱིས་གླུ་གཞས་འཁྲབ་སྟོན་དང་། བལ་ཡུལ་བོད་ཀྱི་ལྷ་མོ་ཚོགས་པ་ནས་རྗེ་བཙུན་མི་ལ་རས་པའི་རྣམ་ཐར་མི་མང་ཡོངས་ལ་གཟིགས་འབུལ་ཞུས་ཏེ། མང་ཚོགས་སྒེར་སོ་སོ་ནས་ལོ་གསར་སྤྲོ་སྐྱིད་ལ་རོལ་བཞིན་པ་རེད། རེས་གཟའ་ལྷག་པའི་ཉིན་ལ་རྒྱ་ནག་གི་མངའ་འོག་ཏུ་བསྡུས་པའི་ལྷོ་སོག་གི་ཁོངས་སུ་རྡོ་སོལ་གཏེར་ཁ་སྔོག་འདོན་བྱེད་ས་ཞིག་ལ་ས་ཉིལ་བའི་དོན་རྐྱེན་བྱུང་ཡོད་པ་དང་། རྒྱ་ནག་གཞུང་གིས་ས་ཉིལ་ནས་ཉིན་གཉིས་པ་སྟེ་རེས་གཟའ་ཕུར་བུ་ཉིན་ལ་གཞི་ནས་དོན་རྐྱེན་དེ་ལས་ཉུང་མཐའ་ཡང་མི་ལྔ་ལ་འཆི་སྐྱོན་བྱུང་ཡོད་པ་དང་། གཞན་མི་50ཙམ་ལ་རྨས་སྐྱོན་ཐེབས་ཡོད་ཚུལ་ཕྱིར་བསྒྲགས་བྱས་འདུག་རྒྱ་ནག་གཞུང་འབྲེལ་གྱི་གནས་ཚུལ་སྤེལ་གསལ་ལ། གཞི་ཁྱོན་ལ་རིང་ཚད་སྨི་500དང་མཐོ་ཚད་ལ་སྨི་80ལ་ས་རུད་བྱུང་ནས། གནས་དེ་ལ་རྡོ་སོལ་སྔོག་འདོན་བྱེད་མཁན་གྱི་མོ་ཊ་འགའ་ཤས་ས་འོག་ཏུ་གནས་ཡོད་པ་དང་། ད་ཕན་མྱུར་སྐྱོབ་མི་སྣ་300ལྷག་ཙམ་གྱིས་མངགས་གཏོང་བྱས་ནས་མི་ལྔ་ཡི་ཚེ་སྲོག་སྐྱོབ་ཐུབ་པ་བྱུང་འདུག་རྡོ་སོལ་ནི་རྒྱ་ནག་གི་ནུས་ཁུངས་གལ་ཆེ་ཤོས་ཤིག་ཆགས་ཡོད་ཀྱང་། རྒྱ་ནག་གི་རྡོ་སོལ་སྔོག་འདོན་གྱི་ལས་རིགས་དེ་རྒྱལ་སྤྱི་ཡིས་གཏན་འབེབས་བྱས་པའི་བདེ་འཇགས་ཀྱི་ཚད་གཞི་ལ་ལོན་མེད་པའི་རྐྱེན་ལས། འཛམ་གླིང་ཐོག་ཉེན་ཁ་ཆེ་ཤོས་ཤིག་ལས་རིགས་ཤིག་ཏུ་གྱུར་པ་རེད། ལྷོ་སོག་ནང་དུ་ས་རུབ་པའི་དོན་རྐྱེན་བྱུང་རྗེས། ཁྱིམ་མཚེས་ཞིང་ཆེན་མང་པོ་ཞིག་གི་ནང་དུ་རྡོ་སོལ་ལས་རིགས་སྐོར་གྱི་བདེ་འཇགས་ལ་བརྟག་དཔྱད་བྱེད་འགོ་ཚུགས་འདུག་ན་ནིང་ལོ་རུ་རྒྱ་ནག་གཞུང་གིས་རྡོ་སོལ་ཐོན་བྱེ་བ་2དང་ས་ཡ་6ཐོན་སྐྱེད་བྱ་རྒྱུ་ལ་ཆོག་མཆན་སྤྲད་ཡོད་པ་རེད། ཧྥིན་ལན་རྒྱལ་ཁབ་ཀྱིས་རེས་གཟའ་ཕུར་བུ་ཉིན་ལ་ཡུ་ཁུ་རེན་ལ་ལེ་ཕར་ཌི་2་བརྟག་དཔྱད་ཀྱི་འཐབ་འཁོར་ཚུད་པའི་ཁྱོན་ཨ་སྒོར་དུང་ཕྱུར་1་དང་བྱེ་བ་6་ས་ཡ་9་ཡི་རོགས་སྐྱོར་གནང་རྒྱུ་གི་གསལ་བསྒྲགས་བསྐྱངས་འདུག་ཧྥིན་ལན་རྒྱལ་སྲུང་ལྷན་ཁང་གིས་འཐབ་འཁོར་དེ་དག་གི་ནང་དུ་འབར་མདེལ་བསད་སའི་སྒྲིག་ཆས་བླུགས་ཡོད་པ་མ་ཟད། རོགས་སྐྱོར་ལས་གཞི་དེའི་ཁོངས་སུ་འཐབ་འཁོར་བཀོལ་སྤྱོད་དང་བདག་སྐྱོང་སྐོར་གྱི་སྦྱོང་བརྡར་སྤྲོད་རྒྱུ་སོགས་ཚུད་ཡོད་པ་བརྗོད་འདུག་གསལ་བསྒྲགས་དེ་ནི་སི་པེན་རྒྱལ་ཁབ་ཀྱིས་ཡུ་ཁུ་རེན་ལ་ལེ་ཕར་ཌི་2་A4་བརྟག་དཔྱད་ཀྱི་འཐབ་འཁོར་དྲུག་མཁོ་སྤྲོད་བྱ་རྒྱུ་གི་གསལ་བསྒྲགས་བྱས་རྗེས་ཀྱི་ཉིན་གཉིས་པ་དེ་ལ་སྤེལ་བ་ཞིག་རེད། དེ་སྔོན་ཟིང་ཆ་ཇེ་ཆེ་རུ་འགྲོ་རྒྱུ་ལ་དོགས་ནས་འཇར་མ་ནིས་འཐབ་འཁོར་དེ་དག་གཞན་ལ་བཤུག་སྤྲོད་བྱེད་མི་ཆོག་པ་བརྗོད་ཡོད་ཀྱང་། ད་ལྟ་ཡུ་ཁུ་རེན་ལ་འཐབ་འཁོར་སྤྲོད་མིན་ནི་དོ་བདག་རྒྱལ་ཁབ་སོ་སོ་ཡིས་ཐག་གཅོད་བྱེད་ཆོག་གི་ཡོད་ཅེས་བརྗོད་འདུག་ཨ་མི་རི་ཁ་དང་ཨ་ཧྥེ་རི་ཁ་གླིང་ཆེན་རྒྱལ་ཁབ་བར་གྱི་འབྲེལ་ལམ་དམ་ཟབ་གཏོང་ཆེད། ཨ་རིའི་སྲིད་འཛིན་གྱི་སྐུ་ཟླ་ལྕམ་ཇིལ་བྷའི་ཏེན་ལགས་ཨ་ཧྥེ་རི་ཁ་གླིང་ཆེན་གྱི་ལྷོ་ནུབ་ཁུལ་གྱི་རྒྱལ་ཁབ་ཁག་གི་ནང་དུ་གཟིགས་སྐོར་ཕེབས་འགོ་ཚུགས་འདུག་རེས་གཟའ་ལྷག་པའི་ཉིན་ལ་ལྕམ་ཇིལ་བྷའི་ཏེན་ལགས་ཐོག་མར་ཨ་ཧྥེ་རི་ཁ་ལྷོ་ཕྱོགས་སུ་ཡོད་པའི་ནམ་རྒྱུན་ཐན་པ་ཆེ་བ་དང་མི་འབོར་ཉུང་ཤོས་ཀྱི་རྒྱལ་ཁབ་ན་མི་པི་ཡ་ནང་དུ་ཕེབས་འདུག་ལྕམ་སྐུ་མཆོག་གིས་ན་མི་པི་ཡ་རྒྱལ་ཁབ་ནི་གསོན་ཤུགས་ལྡན་པའི་དམངས་གཙོའི་རྒྱལ་ཁབ་ཅིག་ཡིན་པ་དང་། ང་ཚོ་ཡིས་འཛམ་གླིང་ཐོག་གི་དམངས་གཙོའི་རྒྱལ་ཁབ་ཚང་མ་ལ་རྒྱབ་སྐྱོར་ཡོད་པས། ད་ལན་འཚམས་གཟིགས་ཕེབས་ས་ཐོག་མ་དེ་ན་མི་པི་ཡ་རྒྱལ་ཁབ་ཆགས་ཡོད་ཅེས་གསུངས་འདུག་ཡང་ན་མི་པི་ཡ་རྒྱལ་ཁབ་སྲིད་འཛིན་སྟེང་ཞལ་གཉིས་ནས་ལྕམ་ཇིལ་བྷའི་ཏེན་ལགས་ལ་དགའ་བསུ་ཚད་མེད་ཞུས་གནང་འདུག་རེས་གཟའ་ཕུར་བུ་ཉིན་ལ་ལྕམ་ཇིལ་བྷའི་ཏེན་ལགས་ན་མི་པི་ཡ་གྱི་རྒྱལ་ས་ལ་ཡོད་པའི་བུད་མེད་དང་སྤུ་གུ་ཚོ་ལ་དམིགས་ནས་བཙུགས་པའི་ཨ་རི་ཡི་རོགས་སྐྱོར་ལས་གཞི་ཞིག་ལ་གཟིགས་སྐོར་ཕེབས་པ་དང་། དེ་ནས་དེ་རིང་རེས་གཟའ་པ་སངས་ཉིན་ལ་ཁེ་ནི་ཡ་རྒྱལ་ཁབ་ནང་དུ་ཕེབས་ནས། མུ་མཐུད་དུ་གནས་དེ་ཡི་བུད་མེད་དང་སྤུ་གུ་ཚོའི་ཐོབ་ཐང་། དེ་བཞིན་མི་ཚོར་བཟའ་བཏུང་མི་འདང་བའི་དཀའ་ངལ་འཕྲད་བཞིན་པའི་གནད་དོན་སོགས་ཀྱི་སྐོར་ལ་ཐུགས་སྣང་གནང་རྒྱུ་རེད་འདུག་མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུ་གྲུབ་པ་ཡིན། གཤམ་འོག་གི་དྲ་རྒྱའི་ཁ་བྱང་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གསན་གཟིགས་གནང་ཐུབ་ཀྱི་ཡོད། ལྷན་རྒྱས་ནས་གསན་གཟིགས་གནང་།